ད་འོ་ཙུག་མུར་མོན་མི་མང་ནང་ཤར་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་སྡེ་ཚན་སུས་དེ་འོང་དུ་མུར། ད་འོ་ཙུག་མུར་སྡེ་ཚན་སུས་ཞུ་དུ་ཉན་སུ་ཡོངས་སུ་གོ་ཆེ་ཞིག་ཞུས་ན་སེ་དེ་གཟབ་གཟབ་ཡ་གསན་རྒྱུ་ཁྱད་པར་ནོ་མུར། ང་དང་ལུས་པོའི་ཆོས་ཀྱི་ནཱ་ལེནྡྲ་ཆོས་བརྒྱུད་བོད་བརྒྱུད་ཡ་བོད་སྐད་མར་ཆེ་རུ་དུ་མུར། ད་བོད་སྐད་ཆོས་ཀྱི་ཨ་ནི་འཛམ་གླིང་ནང་མི་ཤེས་ཡོན་ཅན་ཡིན་པོར་རྒྱལ་ཁབ་མང་ཐིག་ག་ད་ང་དང་ཆོས་ཀྱི་སངས་རྒྱས་ཀྱི་ཆོས་མིན་རུང་བླ་མའི་ཆོས། བླ་མ་ཡི་སེམས་ཉིད་མེ་རང་ཨེ་ཐོག་ཡ་ཨེ། ད་ཁྱབ་བསྒྲགས་གེ་སུ་ནོ་ཡིན་པ་དང་། ཨི་གཅིག་ཐོག་ད་རྒྱལ་བ་རིན་པོ་ཆེ་སེ་སངས་རྒྱས་ཀྱི་ཆོས་ཡིན་ནུ་ཨི་གཅིག་གི་མ་ཚད་དུ་ནཱ་ལེནྡྲ་ཆོས་འཁྲུལ་མེད། ཨུ་ཚུགས་མར་ཨི་འཛམ་གླིང་ནང་ང་ཁྱབ་བསྒྲགས་གནང་། ཨི་གཅིག་མེ་ནུ་ད་ལྟ་བོད་ཆོས་བླ་མ་ཡི་སེམས་ཉེ་མེ་ན་མེང་ཐོག་གོ་སུ་ག་ཡ་ག་ཡ་ང་དང་བོད་པི་སི་མིག་རིག་ཐང་། ཨེ་ནས་ཨེ་གཅིག་ཐོག་ད་དོན་དག་རེ་མར་གསུང་རོ་དུ་མར་ཡོངས་རྫོགས་སི་ཉན་དགོས་སུ་མུར། འུ་ད་ནོ་རུ་ནོ་རུ་ཆེ་ང་དང་སེ་ཀ་ནུ་ཡ་ཨི་ང་དང་སེ་ད་མར་ཤུགས་སུ་དགོས་སུ་ཡིན་པ་ད། ད་ལོ་ཁ་ཤས་གོང་ལ་ཡ་ཨོ་སི་ཀྲེ་ལི་ཡ་ལ་ཡ་ཨ་ནི་ནང་པའི་རྒྱལ་སྤྱིའི་ནང་པའི་ཅིག་གྲོས་ཚོགས་ཟེར་བ་ཅིག་ཡོད་རེད། ཚོགས་པ་ཅིག་དང་པོ་དང་པོ་དེ་ང་ཕ་གི་ཅི་ཀ་གོ་ལ་ཅིག་དང་པོ་དེ་ཕལ་ཆེར་ཡིན་པ་ཡོད། དེ་ནས་ཡིན་ན་སའུ་ཐ་ཨ་ཧྥེ་རི་ཀ་དང་དེ་འདྲའི་ལུང་པ་ཁ་ཤས་ལ་སླེབས་པ་རེད། དེ་ནས་དེའི་གཞུག་གུ་ཨོ་སི་ཀྲེ་ལི་ཡ་ལ་ཚར་ཅིག་ཚུད་པའི་ཁ་ཐུག་ལ་ཡ་འབར་མའི་དགེ་སློང་གཉིས་ཕེབས་ཤག་འབར་མའི་དགེ་སློང་གཉིས་ཕེབས་ཤག་འབར་མའི་དགེ་སློང་གཉིས་པོ་དེ་གིས་དེ་ང་ཐུག་གི་ཡོད་ཟེར་ནས་གསུང་གི་འདུག་ས། ཨ་ནི་སྤྱིར་ཡིན་ནི་འབར་མའི་མི་སངས་རྒྱས་པའི་མི་ད་ཆོས་ཉམས་བཞེས་གནང་མཁན་དེ་ཚོའི་གྲས་དེ་ཨ་ནི་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་ཡག་དང་དེ་འདྲས་ཀྱི་ཕལ་ཆེར་དེ་ཡག་པོ་འདུག་ཨ། ཕྱག་ལེན་ཡག་པོ་ཞེ་པོ་ཅིག་ཡོད་པའི་བཟོ་ཞིག་འདུག་འདུལ་བའི་ཉམས་ལེན་དེ་ཆ་ཚང་ཡོད་པའི་ཐོག་ལ་ཡག་ཤོས་ཡོད་པའི་བཟོ་ཞིག་འདུག་ས། དེ་འདྲ་ཡིན་དུས་ང་རང་དེ་དམིགས་བསལ་གྱི་དེ་གུས་བརྩི་ཡོད། ད་སྟོད་སྨད་མཁར་ནག་ཨོ་སི་ཀྲི་ལི་ཡ་ནས་ང་རྒྱལ་སྤྱིའི་ནང་པའི་གྲོས་ཚོགས་ཉེ་མཁན་ཚོགས་པ་དེ་ནོ་བའི་མོ་ད་ཨི་ཞིག་ཚོགས་འདུའི་ཆེད་ཕེབས་པུར་ན་ད་ཨ་ནི་ཅི་ཀ་གོ་ཉེ་མེ་ཆེད་ཕེབས། ཨི་ཞིག་ཐོར་སའུ་ཐ་ཨ་ཧྥེ་རི་ཀ་ཕེབས་པུ་ཡིན་པུར་སའུ་ཐ་ཨ་ཧྥེ་རི་ཀ་ལུང་པ་ཁག་དེ་ག་ཨ་ནི་ཕེབས། ཨི་ཞིག་ཞུ་ཆེད་ཨོ་སི་ཀྲི་ལི་ཡ་ཚུར་ཨ་ནི་ཚར་གཅིག་ཚུར་ཕེབས། ཨི་ཁོབ་ཏུ་ཆེ་ཨ་ནི་ཚོགས་འདུའི་ནས་ང་ཨ་ནི་ཚོགས་མི་འབར་མའི་དགེ་སློང་ནས་འོང་སུ་འུག་རི། འབར་མའི་དགེ་སློང་ནས་སི་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་དགོས་སུ་སྙན་སེང་ཕུལ་ཡོད་ཡིན་པུར། ཨི་ཅི་བསྟན་ཚེ་རྒྱལ་བ་རིན་པོ་ཆེ་ཚོ་ནམ་རྒྱུན་ནས་འབར་མ་ཉེ་མཁན་གྱི་སངས་རྒྱས་ཀྱི་ཆོས་ཉམས་ལེན་གནང་མཁན། ཨི་ཅིག་ནན་གྱི་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་ཏིང་ངེ་འཛིན་སྒོམ་རྒྱུ། ཨ་ནི་སྒོམ་ཉམས་ལེན་ཡག་མཁན་ཐོག་དྲག་ཤོས་དེ། དེ་འདྲ་ཡིན་དུས་དགེ་སློང་གཉིས་ང་དེ་ཐུག་ག་ཕེབས་ཀྱིན་སོང་ཙང་ནས་ང་རེ་ཡ་ཆོས་གོས་དེ་ཡར་གོན། ཁོ་རང་གཉིས་མཇལ་བྱས། ཡང་འདུག་སོང་བཀའ་མོལ་བྱུང་། ཨ་ནི་བཀའ་མོལ་གནང་དུས་ཙང་ནས་དགེ་སློང་གཉིས་ཀྱིས་འདི་གསུང་གི། ད་ང་ཚོ་ཚང་མ་ལོ་བཅོམ་ལྡན་འདས་སྟོན་པ་གཅིག་གི་རྗེས་འབྲང་ང་ཚོ་གཅིག་གྱུར་རེད། ཡིན་ནའི་ད་མི་མཐུན་པ་མང་པོ་ཡོད་རེད་ཟེར་ནས་འདི་གསུངས་པ་རེད། ཨ་ནི་ང་ནམ་སང་དོགས་པ་ཟ་སོང་། ཡ་ད་བར་སྐབས་ཨ་ནི་ཅིག་བོད་ཀྱི་སངས་རྒྱས་ཀྱི་ཆོས་འགྲེལ་བཤད་རྒྱག་མཁན་རིགས་གཅིག་གིས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་བླ་མ་ཡི་ཟིམ་ཟེར་ནས་ཅིག་སངས་རྒྱས་པའི་ཆོས་ངོ་མ་དེ་མིན་པ་ཨ་རོ་ཅིག་ཁོ་རིམ་པས་རིམ་པས་རིམ་པས་བྱས་ནས་ད་ཅིག་ཨ་ནི་ཧིན་དུ་དེ་ཧིན་དུ་གི་སྔགས་དེ་འདྲེས་དེ་འདྲའི་ཅིག་ད་ཡང་མཐོང་ཚུལ་ཚུལ་ཅིག་ད་ཡོང་བསྡད་ཀྱི་འདུག་པ། ཨ་ནི་རྒྱལ་བ་རིན་པོ་ཆེ་ཚེ་གཟབ་གཟབ་རྒྱ་ཆོས་གོས་སྣམ་སྦྱར་ནང་བཞེས། ཨ་ནི་འབར་མའི་དགེ་སློང་ནས་མཇལ་འཕྲད་གནང་བ་ཡིན་པ་དང་། བེ་ནེ་སི་ཤེད་པུར་སི་ཤད་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་སངས་རྒྱས་བཅོམ་ལྡན་འདས་ཤར་ཨ་ནི་དད་པ་གནང་མཁན་ང་དང་ཡོངས་རྫོགས་ཐི་ཡིན་པོར་ཉེ། ཡིན་པོར་ཤིན་ཏུ་ནས་ཡིན་ནས་ང་དང་མི་མཐུན་ནུ་མང་མཐུན་ནུ་མོར་ཉེ། ལམ་སང་རྒྱལ་བ་རིན་པོ་ཆེ་ཐུགས་ཨ་ནི་དོགས་པ་འོང་ད། ནམ་རྒྱུན་ནས་བླ་མ་ཡི་སེམས་བླ་མའི་ཆོས་ཉན་ལ། ཨ་ནི་བླ་མའི་ཆོས་ཟེར་ནས་མིང་ཐོགས་ཡག་གི་རྒྱུ་མཚན་གཅིག་དེ་ནི་བོད་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ། ཅིག་བླ་མ་སྤྲུལ་སྐུ་ཟེར་ལབ་པ་ཡིན་ན་ཅིག་རང་བཞིན་གྱི་པའི་མི་ཡང་ཅིག་བརྩི་བཀུར་ཤུགས་ཆེ་བྱ་སོང་ཞིག་དགེ་བཤེས་རེད་ཟེར་ལབ་པ་ཡིན་ན་ཨོ་ད་དེ་དགེ་བཤེས་རེད་ཟེར་གྱི་འདུག་ཟེར་སོང་ཞིག་འོ་ད་ཤ་ཤ་རང་སྐད་ཟེར་མེད་བསྡད་པ་ཞིག་གི་དེ་འདྲའི་གི་ཁོ་མིག་ལྟོས་སྡུག་ཅག་ཅིག་འདུག་བ། ས་དེ་འདྲ་ཡིན་དུས་དེ་འདྲའི་གི་ཆགས་མིན་འགྲོ། བླ་མ་ཡིན་ཟེར་མིང་ཐོགས་ཡག་ཅིག་ང་ནང་ས་དེ་དྲན་སོང་ཡ། ས་དེ་འདྲ་ཡིན་དུས་ ཁག་སྐད་མི་འདུག་ཨ་ནི་མང་པོ་ཅིག་གིས་བོད་པའི་སངས་རྒྱས་ཀྱི་ཆོས་ཟེར་ལབ་དུས་ཅིག་མི་འདྲ་བར་བརྩིས་བསྡད་ཅིག་ད་བླ་མའི་ཆོས་ཉན་ཡ་མིང་ཐོགས་དགོས་སུ་རྒྱུ་མཚན་ག་ཡ་ར་སོ་ལོ་ཉན་ན་དང་བོད་མང་ཚོགས་ནང་ང་ཡེ་བླ་མ་སྤྲུལ་སྐུ་ཉེ་པོར་རང་བཞིན་གྱིས་ད་ང་ཏང་ཡིན་ནི་རྩིག་པ་ལས་དེ་རྩིས། ཡི་དེ་ཆ་མི་ནུ་དེ་ཁྱབ་བསྒྲགས་ལས་དེ་གོམས་གཤིས་དེ་ག་ཡ། དགེ་བཤེས་ཉེ་པོར་ཞིབ་རང་མི་རྩི་མཁན་ལས་དེ་དཔེ་ལམ་སྡུག་ཅག་དེ་ཤོང་གི་ཡ། ཨི་ཅིག་ཐོག་ད་ང་ཏང་བླ་མ་ཡི་སེམས་བླ་མའི་ཆོས་ཉེ་མིང་ཨོ་ཤོང་གི་ཡོད་མིན་ན་བསམ་དུ་ཉེ། ངས་ལམ་སང་ཨི་གན་གྱི་རེ་ཉེ་པེ་ནེ་སི་ཨི་ཤ་སྤྲོད་པར་ཁ་མོན་མང་ཐེ་སི་བོད་ཀྱི་སངས་རྒྱས་པའི་ཆོས་ཉེ་པོར་སེ་དེ་སྨུག་ལུགས་སུ་ལ་དེ་རྩིས་དུ་མུར་ཉེ། ད་འདུལ་བའི་ཉམས་ལེན། གཞི་གསུམ་གྱི་ཆོ་ག་གཞི་གསུམ་གྱི་ཉམས་ལེན་ཟེར་དེ་དེ་ཡག་པོ་ཅིག་ང་ཚོ་ཕ་གི་ག་སོག་རེད་གསལ་པོ་ཆགས་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པའི་རྨང་གཞི་རུ་ཁོ་དེ་རེད་རེད་ལ། ཨ་ནི་ནང་པ་ཡོངས་རྫོགས་ལོག་ཐེག་པ་ཆེ་ཆུང་སྐད་ཆ་མེད་པ་བྱས་ནང་པ་ཡོངས་རྫོགས་ལོག་ལ་ཐུན་མོང་དུ་ཡོད་ཉམས་ལེན་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གལ་ཆེན་པོ་འདུག་ག་ཇི་ལྟར་རྩ་བའི་དེ་དེ་གཅིག་པ་རེད། ཨ་ཙི། འབར་མའི་དགེ་སློང་རྣམ་པ་གཉིས་ངས་དེ་ཞུས་ཡིན། དེ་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 འདུག་ང་ཚང་མ་ལ་གཅིག་པ་རེད་པ་འདུག་ཞུས་ཡིན། ཁོང་གཉིས་ཏོག་ཙམ་ག་ཚོད་རེད་ཕ་གི་ཡ་མཚར་ཚ་བཟོ་ཅིག་ཨོ་ཁྱེད་རང་ཚོ་དེ་འདྲ་ཞིག་ཡིན་ན་འདུལ་བའི་ཉམས་ལེན་ཡོད་རེད་པས་གསུངས་རེད། ང་ཏང་བོད་ཀྱི་ཆོས་འདུལ་བའི་ཉམས་ལེན་དང་གཞི་གསུམ་ཆོ་ག་ཉམས་ལེན་རྣམ་དག་ཐིག་ནི་སེབ་ཐི་གཞུང་ངོ་ཡིན་ན་ནང་པ་སངས་རྒྱས་པའི་རྨང་གཞི་ངོ་ཏོ་དབུ་རྩེ་མོར་ཉེ། འདུལ་བའི་ཉམས་ལེན་ནི་གཞི་གསུམ་གྱི་ཆོ་ག་ཁྱིམ་རྩིག་རྟེན་རྨང་རྟེན་ངོ་ཏོ་དབུ་རྩེ་མོར་ཉེ། ཨེ་ཅེ་ད་ང་ཏང་ཐེག་པ་ཆེ་ཆུང་མ་དེ་བཤད་དུ་མོར་ཉེ། ང་ཏང་ཆོས་ཡ་ཡོད་གི་ཐེག་ཆེན་ཉེ། གཞན་མི་དེ་ཐེག་དམན་ཉེ་ཡ་ཞིག་སྤྱིར་བཏང་ནས་ང་ཏང་དང་འདུལ་བའི་ཉམས་ལེན་ནི་གཞི་གསུམ་ཆོ་ག་ཉེ་མཁན་ཅིག་ཐེག་པ་ཆེ་ཆུང་མ་ཁྱོན་ནས་མི་ནུ་མ་ཉེ། ནང་པ་སངས་རྒྱས་པའི་ཆོས་ཡ་ག་ཡོངས་རྫོགས་ཀྱི་ཨ་ནི་གཅིག་མཚུངས་ངོ་ཐོག་དེ་དབུ་ཅན་པོར་ཉེ། ཡོངས་རྫོགས་འབར་མ་ཡིན་ན་ཐའི་ལེན་ཡིན་ན་ཤྲི་ལང་ཀ་ཡིན་ད་ཨེ་ཤེ་ཡ་མར་ནང་པའི་ཆོས་ཡ་ག་དབུ་ཅན་དེ་ནོམ་ཞིང་ཡོངས་རྫོགས་ང་ཏང་བོད་ཡོངས་རྫོགས་གཅིག་མཚུངས་དབུ་ཅན་པོར་ཉེ། ཨ་ནི་འབར་མའི་དགེ་སློང་ནས་ཤར་རྒྱལ་བ་རིན་པོ་ཆེ་སི་དབུ་མར་ད་འགྲེལ་བཤད་ཡག་ཡག་དབུ་ཚུགས་ཐོག་ཏན་ཏན་མར་གསུངས། ཨ་ཏང་ཡོངས་རྫོགས་ཐི་ཡིན་པོར་ཉེ། འདུལ་བའི་ཉམས་ལེན་ཡ་གན་གཞི་གསུམ་ཆོ་ག་ནང་གན་ཐི་ཡིན་པོར་ཉེ། ཞུས་སོ། བྱས་ཙང་ཀ་འོ་ད་འདི་ང་རང་ཚོའི་ཅིག་ཐོར་ཅོག་ཡོད་རྒྱབ་ཨེ་ནི་པའི་འདྲ་མི་འདྲ་ཞིག་ཨ་ཅེ་ཞིག་ཁྲིད་ཨེ་ནི་པའི་ཁྱད་མཚར་ཆེ་ཐེབས་འདྲ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་འོ་དེ་འདྲ་རེད། ད་དེ་ནས་ཡར་བྱས་ནས་ཨེ་ནི་ད་ཐེག་ཆེན་གྱི་ཆོས་སྐོར། ད་ཐེག་ཆེན་ཟེར་ཡག་གི་ཚིག་གི་ཐ་སྙད་འདི་ཨེ་ནི་བྱམས་པ་མགོན་པོའི་མདོ་སྡེ་རྒྱན་ནང་ལོགས་ལ་ཡ་སྔོན་ལ་ཐེག་ཆེན་བཀའ་དྲུག་གསུངས་བྱས་ད་ཐེག་ཆེན་གྱི་ཆོས་སྐོར་ཐེག་ཆེན་ཟེར་ཐ་སྙད་འདི་ལུགས་ཡོང་བསྡད་འདུག་བ། ད་དེ་བསམ་པ་རྒྱ་ཆེ་བ་དང་ཅིག་སྤྱོད་པ་རྒྱ་ཆེ་བ་དང་ཨེ་ནི་འབྲས་བུ་ཅིག་ད་རྒྱ་ཆེ་བ་དང་དེ་འདྲ་གི་ཐོག་ནས་ཁོ་གང་ལྟར་རྒྱུ་མཚན་ཡོད་རེད། ཅིག་ང་ཏང་ཆོས་ཡག་དང་ཅིག་ང་ཏང་བ་དེ་གི་སྤྱོད་པ་སྟོན་དང་སྤྱོད་པ་ཁྱད་མཚར་ལ་དེ་སྟོན། མུས་ཁྲི། ཁྱད་མཚར་ལ་དེ་མེང་ཨོ་ཡ་ཤོང་གེ་འདུག་ཡིན་པོ་རུ་ཉེ། དེ་ཨི་ཅིག་དེ་ཐེག་ཆེན་གྱི་ཆོས་འཁོར་ཉེ། ང་ཏང་མེང་ཨུམ་དུན་ལ་དེ་ན་རྗེ་བཙུན་བྱམས་མགོན་སི་མདོ་སྡེ་རྒྱན་གསུངས་པོ་ནི་མདོ་སྡེ་རྒྱན་ནང་ཨོ་གསུངས་ནོ་མོར་ཉེ། ཨི་ཅིག་ཅིག་ང་ཏང་ཉམས་ལེན་ཐོག་ཐི་ཆོས་དྲག་ཤོས་ཐི་ཆོས་དམའ་ཤོས་རྒྱུ་མཚན་ཨི་ཅིག་མེད་ནོ་མོར་ཉེ། མདོ་སྡེ་རྒྱན་ནང་ང་གསུངས་ལ་ཅི། དར་ཆ་མོ་ནོ་བསམ་བློ་རྒྱ་ཐེམ། ཨི་ཅིག་དེ་སྤྱོད་པ་རྒྱ་ཐེམ། ཨི་ཅིག་འབྲས་བུ་ཆེ། དར་ཆ་མོ་ནོ་རྒྱ་ཐེམ། ཨི་ཅིག་ཐོག་ཨ་ནི་ཐེག་ཆེན། ཐེག་དམན་ཉེ་གསུང་ཨི་ཅིག་མོ་ཉེ། ད་འདི་ཐེག་པ་དམན་པ་ཟེར་ནས་དོར་བྱ་ཟེར་ཡ་མ་རེད། ཉན་ཐོས་ཐེག་པའི་ཆ་ལ་སོགས་སྤོང་བར་འགྱུར་བ་མིན་ཞིང་འཛིན་ཟེར་ནས་ཉེས་པ་ཡིས་གསུངས་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཡིན་ནི། ཉན་ཐོས་ལམ་ལ་ཡག་པའི་སྨོད་སྐུར་བ་བཏབ་ན་ཉེས་པ་རེད་བ། ད་དེ་འདྲ་ཡིན་དུས་ང་ཚོ་ཡིན་གཅིག་མིན་གཅིག་ག་ཚོད་རེད་ད། ཐེག་དམན་གྱི་ཆོས་སྐོར་དེ་ཡི་དེ་རྩ་བའི་སངས་རྒྱས་ཀྱི་ཆོས་ཀྱི་རྨང་གཞི་རུ་བྱས། ཤ་ང་ཚོ་རིགས་གཅིག་གིས་ཨོ་ཁོ་ཚོ་ཐེག་དམན་པ་རེད་ཟེར་ནས་གཅིག་བཤད་བསྡད་པ་ཅིག་ཡོང་བསྡད་ཀྱི་རེད་བ། ས་འདི་ཡག་པོ་ཡོད་མ་རེད། འདི་འདྲ་ཡིན་དུས། ད་རྩ་བ་ཨ་ད་ཆོས་འཁོར་འཁོར་ལོ་དང་པོའི་སྐབས་ལ་ཡ་ད་ང་ཚོ་ཐེག་ཆེན་གྱི་གཞུང་ནང་ལོགས་ནས་ད་འཁོར་ལོ་རིམ་པ་གསུམ་གསུངས་བཞག་ཡ་ད་ཐེག་དེ་ག་ས་བཅུག་དེ་བདེན་བཞིའི་ཆོས་འཁོར་དེ་དང་འབྲེལ་ནས་འདུལ་བའི་ད་ཉམས་བཞེས་དེ་ཚོ་འབྲེལ་བྱས་ནས་སྡེ་ཚན་གཅིག་བྱས། ཨ་ནི་ཐེག་དམན་ཉེ་མཁན་ཅིག་ང་དང་མར་སྤང་རྒྱུ་ངོ་དང་ང་དང་ཡག་མ་ཆོག་ངོ་དང་ཨི་རྩ་བ་ཉིད་ནས་བརྩི་རྒྱུ་མི་ནུ་ཡིན་མོ་ཉེ། དཔེ་ཆ་ནང་ང་ལ་གསུངས་ནོ་མ། ཉན་ཐོས་ཐེག་པའི་ཆགས་ལ་སོགས། སྤངས་པ་ལ་སོགས་ཉེར་འཛིན་ཅིང་ཉེ། ཨོ་ཡ། བེའུ་ཐེག་དམན་ཡིན་མི་ཤོག་ཉེ། ཐེག་ཆེན་ཡིན་མི་ཤོག་ཉེ། ཨེ་ཤད་ན། ཐེག་དམན་ཉེ་དེ་མར་མ་ཤོག་ལ་བརྩི་ན་ང་དང་ཞེ་ཉེས་པ་ནོ་མོ་ཉེ། སྡིག་པ་ནོ་མོ་ཉེ། ཉན་ཐོས་ཀྱི་ལམ་ལ་ཡ་སྐུར་བ་བཏབ་ན། ཡེ་ཤེས་ཁ་ཐོང་བཞག་ན་ང་དང་དེ་ཆ་མ་ནོ་ཉེས་པ་ནོ་མོ་ཉེ། ཨོ་ཡ་ཡིན་དུར་བསྟན་སེ། ཨུ་ཙེ། རྩ་བའི་སངས་རྒྱས་ཀྱི་ཆོས་རྨང་གཞི་ཨུ་ཙི་མོ་ཉེ། རྨང་གཞི་ཨུ་ཙི་འབུར་ཤིན་ཏན་ནི་བ་ཐི་སི། ཨུ་ཐེག་དམན་ཡིན་འབུར་ཉེ། ཤད་མཁན་རོ་དུ་མེད་ཉེ། ཨི་གཏམ་དག་མི་ནུ་མོ་ཉེ། ཨི་ཤེད་མི་ནུ་མོ་ཉེ། ཨུ་ཙི་ནུ་བསྟན་སེ། ཝཱ་ར་ཎ་སི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་གསུངས་པོ་ནས་ཐེག་ཆེན་གྱི་གཞུང་ནས་ང་ཆོས་འཁོར་རིམ་པ་གསུམ་གསུང་ངུ་ཨ་ནི། བདེན་བཞིའི་ཆོས་འཁོར་དབུ་ནི་བྲལ་ཡག་སེ། འདུལ་བའི་ཉམས་ལེན་ཡག་ཐང་སྡེ་ཚན་ཐི་ཡག་སེ། སྡེ་ཚན་གཅིག་བྱས། ད་དེ་ནས་ཨ་ནི་ལེགས་སྦྱར་གྱི་ད་ཆོས་བརྒྱུད། ད་གཙོ་བོ་ཨ་ནི་ཤེར་ཕྱིན་གྱི་མདོ་སྡེ་དེ་ད་གཙོ་བོ་རེད་ཤག་ཨ་ནི་གཞན་ཡང་ད་ངེད་ལ་འགྲིག་གི་ཐེག་ཆེན་གྱི་ད་ཤེར་ཕྱིན་གཞུང་གི་ད་གཙོ་བོ་བྱས། ད་དེ་ནི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཞེས་གསུངས་བཞག་པ་དེ་དེ་ད་བྱམས་པ་མགོན་པོའི་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་དེ་མ་བཀྲལ་ནས་མངོན་རྟོགས་རྒྱན་ཤེར་ཕྱིན་མངོན་རྟོགས་རྒྱན་གྱི་གསུང་ཡ་དེ་བྱས། ད་དེ་ཐོགས་མེད་སྐུ་མཆེད་ནས་མར་བྱས་ནས་གཙོ་བོར་ཞིག་མ་ད་ག་ཚོད་རྒྱུན་འཛིན་གནང་ཡ་དེ་ཨ་ནི་ཐོགས་མེད་སྐུ་མཆེད་ནས་མར་བྱས་ནས་གང་ལྟར་འགྲེལ་པ་འགྲེལ་བཤད་མང་པོ་མཛད་མཁན་དེ་དེ་འདྲ་མ་རེད་འདུག་པ། ཨི་ཅིག་ད་ལེགས་སྦྱར་ད་སཾ་སྐྲྀཏ་སྐད་ལེགས་སྦྱར་ཆོས་བརྒྱུད་གཙོ་བོ་ཡག་ཤེར་ཕྱིན་གྱི་མདོ་སྡེ། ད་འཇམ་མགོན་ཕུང་པོ་རིས་གསུངས་པའི་ཆོས་འཁོར་བར་པ་གཙོ་བོ་ཨུ་ཙི། ཨི་ཅིག་ཐོག་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཉག་རིམ་པ་དེ། ཨི་ཅིག་ཤུགས་བསྟན་བས་ཕིས་ཡར་གསུངས། ས་བཅུ་ལམ་ལྔ་གསུམ་15་ཨུ་བཏང་ཉོ་ཚོ་ཕིས་ཡར་གསུངས། ཨི་ཅིག་རྗེ་བཙུན་བྱམས་མགོན་སི་མར་སྦས་དོན་མངོན་རྟོགས་ཀྱི་རིམ་པ་ཅི། མར་གསལ་པོ་སྟོན་ཡ་མངོན་རྟོགས་རྒྱན་ཉག་གསུངས། ཨི་ཅིག་མར་རྒྱུད་ཡག་སེ་ཨ་ནི་འཕགས་པ་ཐོགས་མེད་ཀྱི་སྐུ་མཆེད་གནང་སེ་གསུང་རོ་འདུག་ཅི། ཨ་ནི་ང་དང་བསྟོད་ཕྱག་ཟབ་མོ་སྤྱོད་རྒྱུད་རྒྱ་ཆེན་སྤྱོད་རྒྱུད་ཉན་ཡ། ཨོ་ཡ། གསུང་རོ་འདུག་མུར་ཉན། ད་འུ་ཚོ་ཐོག་དེ་འདྲ་ཨི་ཅི་མོར་ང་དང་། ངས་ནི་ནི་ཀ་ཡེ་དང་ཚོ་མོན་ལོ་པ་ཁྱབ་བསྒྲགས་ཡོད་ཡོད་ངས་ཡོད་ཡ་རེད། དེ་བཞིན་ཡོངས་རྫོགས་སི། ཁྱེད་ནོ་ཡག་པོ་སུ་མོ། ད་ང་དང་། འདུལ་བའི་ཉམས་ལེན་ནི་གཞི་གསུམ་ཆོ་ག་སྣ་ཐག་བོད་ཁ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨ་ནི་མཁན་ཆེན་བོ་དོ་ས་ཏྭ། བཀའ་སློབ་སློབ་དཔོན་རིན་པོ་ཆེ་གསུམ་གདན་འཛོམས་པའི་སྐབས། མཁན་ཆེན་བོ་དོ་ས་ཏྭ་སི་སྲས་མི་བདུན་མི་གཉིས་གྲྭ་པ་བཅོས་ཡ། དཔེར་ན་སྡོམ་རྒྱུན་ཐམས་ཅད་ཡོད་པར་སྨྲ་བའི་སྡེ་ཅིག་སྡོམ་རྒྱུན་གྱི་མ་གནང་ཡ། ཐོག་མ་སངས་རྒྱས་ཀྱི་བསྟན་པ་རྨང་གཞིའི་ངོ་ཐོག་ཨེ་ཆེ་བཙུགས་ཁོ་རུང་དང་། དབུ་ཆོས་བརྒྱུད་ཚུ་སྡོམ་རྒྱུན་གྱི། དབུ་སངས་རྒྱས་ཀྱི་བསྟན་པ་རབ་བྱུང་གི་སྡེ། འདུལ་བའི་ཉམས་ལེན་གཞི་གསུམ་ཆོ་ག་ཚུ་ཡར་རྒྱས་དར་རྒྱས་དེ་མེད་མཁན་ན་སངས་རྒྱས་བསྟན་པ་དར་ཐབས་མི་ནུ་ངོ་ཐོག་ནས་ཤོང་དུ་མི་ད། སངས་རྒྱས་བསྟན་པ་ཤེས་ལྡན་དེ་མ་དར་དུ་ཡིན་མ་ད། ཨི་ཞིག་ཐོག་ད་ལྟ་ཐོག་མ་མཁན་ཆེན་བོ་དོ་ས་ཏྭ་སི་བསྟན་པ་དབུ་བཙུགས་ཁོ་རུང་། བཙུགས་ཁོར་ཨ་ན་བར་སྐབས་བདུན་གླང་དར་མ་སྐབས་ནས་བཟུང་ཞིག་ཨ་ན་བོད་ལ་ཡ་ཆོས་སངས་རྒྱས་བསྟན་པ་ཞེ་བོ་ཞིག་ཉམས། གཏོར་མའི་70་80་ཡར་མར་དེ་བོད་སངས་རྒྱས་ཀྱི་བསྟན་པ་བོད་ཉམས། ཨི་ཅིག་ད་མངའ་རིས་ཆོས་རྒྱལ་ཉག་ཅིག་དཔེར་ན་རྒྱལ་པོ་གླང་དར་མ་སྲས་དེ་མར་སྟོད་མངའ་རིས་ཤོག་ཁ་མར་སྐྱིད་ཕེབས་ཡ། ཨི་ཅིག་མི་རྒྱུད་ཅིག་གི་ཡ་ཨ་ནི་བྱང་ཆུབ་འོད་ཉག་ཆོས་རྒྱལ་བྱང་ཆུབ་འོད་ཉག་ཨི་ཀི་ཨ་ནི་ཇོ་ཇོ་པ་ནི་ཨ་ཏི་ཤ་གདན་འདྲེན་ཞུས། གདན་འདྲེན་ཞུས་སེ། ཨ་ནི་སངས་རྒྱས་བསྟན་པ་ད་གཞི་ནས་ཡང་བསྐྱར་བསྟན་པ་སྟོད་ནས་མར་དེ་དར། མར་སྨད་རྒྱར་དེ་དར་ཡ། སྟོད་དར་སྨད་དར་ཡང་དར་ཡ། ཨི་ཅི་ད་ཇོ་ཇོ་པ་ནི་ཨ་ཏི་ཤ་དེ་སྡོམ་རྒྱུན་གྱི་སྲས་དེ་ལྷོད་ཤོག་ནོ་བའི་མོ། ཨི་གྲྭ་པ་སོས་ཨི་སྡོམ་རྒྱུན་སྤེལ་རྒྱུ་གསར་པོར། ཨ་ནི་འབྲོམ་སྟོན་རྒྱལ་བའི་འབྱུང་གནས་ཉག་ཆེན་འཕགས་པ་སྤྱན་རས་གཟིགས་སྤྲུལ་པ་བྱང་རྭ་སྒྲེང་ང་བཞུགས་མཁན་ཨི་ཀྱིས། ཨ་ནི་དབུ་སྡོམ་རྒྱུན་དུ་སྨད་པའི་བའི་ཉག་ ཞུ་དགོས་ལ། ཨ་ནི་ངས་སྡོམ་རྒྱུན་དེ་རང་པི་ཡི་དབང་ཆེན་མི་ནུ་ག་ཡ་ཉག་ཨ་ནི་ཏེས་ཀོང་པོ་ཚོང་པོ་ངོ་ཐོག་ཚུལ་ལ་དེ་སྟོན་ཡ། ཨ་ནི་བོད་པའི་ཉེ་ཁན་ཅིག་ཨ་ནི་ཁྲིམས་ག་དམ་དམ་ནི་མ་གནང་ན་ལྷོད་ཐོག་ནི་དོ་ནུ་ལྷོད་ཡ་ཅིག་དམ་པོ་མི་ནུ་ཀྱི་མི་ནུ་ཉག་ཡར་ཞུས་ཡ། ཨེ་ཅི་ཨུ་སྡོམ་རྒྱུན་ཚུ་ཅོ་ཅེ་པ་ནི་ཨ་ཏི་ཤག་སྡོམ་རྒྱུན་པེ་མ་ཐ་སོ་ཡག་སེ། ཁན་ཅི་བོ་ཏོ་ས་ཐོག་སྡོམ་རྒྱུན་ཨུ་རང་འཇགས་ཡིན། པ་ཏི་སེ་ཉེ་ཙམ་ཆོས་གནས་སྟངས་མ་ཁ་ཉན། རེ་སོང་སེ་ང་དང་ཨུ་ཀ་ཨུ་དགེ་ལུགས་པའི་ཨེ་ནི་གྲྭ་པ་ཉེ་ཐི་ཡའི་གྲྭ་པ་ཆེ་ནེ་ཡའི་གྲྭ་པ་ཆེ་དམ་ཐག་ཆོད། རང་དབང་པི་མོ་ཉེ་ཆོས་གནས་སྟངས་མ་ཁ་ནི་ད་པེ་ནང་ཨོ་ཡ་བཤད་མཁན་ཡིན་ནོ། ཨུ་ཧ་ལམ་ལ་མ་སང་དགེ་ལུགས་པའི་ཆོས་ལུགས་ངོ་ཐོག་རྩིས་དུམ། ཐོག་མ་མེད་མཁའ་འགྲོ་བོ་ཏོ་ས་ཏོ་གནང་འུ་སྡོམ་རྒྱུན་འུ་ད་རྗེ་བླ་མ་ཙོང་ཁ་པ་ཕེབས་ཡ་སེ་འབྲས་གསུམ་ལ་སོགས་པ་མཚན་ཉིད་ཀྱི་ཨ་ནི་པའི་བཤད་གྲྭ་དབུ་རྩེམ་འདི་མཚན་ཉིད་གྲྭ་ཚང་བཙུགས། སངས་རྒྱས་བསྟན་པ་ས་དར་རྡོ་དར་བོད་ཁ་ཡ་ད་ལྟ་བར་དུ་དར་རུ་ཨོ་ཡ་སི་ད་གནད་དོན་དབུ་རྩེ་མི་ད་འུ་ཅག་པོ་ད་ང་དང་གཞི་གསུམ་ཆོ་ག་ཉན་མཁན་གྱི་མཁྱེན་དགོས་སུམ་མྱོང་བཟོ་སྲིད། ད་གྲྭ་པ་ཉན་མཁན་གྱི་འདུལ་བའི་གི་ཉམས་ལེན་རང་མི་སྐྱེ་ཆེ་ཡིན་པོ་ད་ཆ་ཚང་གསུང་བསྟན་ནས་མི་བསྟན་ནས། ཨེ་ཆེ་ད་དགེ་སློང་ཞར་ཁྲིམས་ད་ང་དང་253ནོམ་ད། དགེ་ཚུལ་ནང་བཤད་བླང་དེ་36ཉེ་ཨིད་ནོ། ཨིད་ཡོངས་རྫོགས་གསུང་ཨིད་ཡ་མེད་ཆེ། དཔེར་ན་གཞི་གསུམ་ཆོ་ག་ཉན་མཁན་གྱི་ཨེ་ནི་ལེ་ཐི་ག་གསོ་སྦྱོང་ནེའི་ཚོགས་དང་། གསོ་སྦྱོང་ཐོག་ནེའི་ཚོགས་པུར་ཨིད་བྲེ་ཁ་རྩ་བ་བཞི་གྲྭ་པ་ལོ་ཡུག་ལི་ནོམ་ཨིད་མ་གཏོགས་གཞན་གང་ཨེ་ནི་ཀ་ཧ་ལམ་ཧ་ལམ་སྐྱོན་ཤོར་རུ་ནི་སངས་རྒྱས་བཀའ་མི་ཚུགས་ཚུགས་ཨེ་ནི་ཉམས་མོ་ནས་ན་ཨེ་ཅེ་གསོ་སྦྱོང་བྱེད་ཚེ་སྤྱི་གླིང་ནི་སྟོང་ཆེན་བྱེད་ཡར་ཚོགས་ཡ་ཨེ་ཅེ་བཤགས་སྡོམ་ཡ་དུམ་ད་ཨེ་ཅེ་གྲྭ་པ་ཡིན་ཆེ་ཆེ་ཨེ་ཅེ་འོང་གོ་སུམ་ད་དུམ་པ་ནས་ན། ང་དང་ཨུ་ཀ་ག་ཡིན་གྲྭ་པའི་དེ་རྒན་པི་ན་ག་སྡོམ་པ་ཞུ་སུ་མ་ཉེ་ལ་ཨི་གྲྭ་པ་མི་ནུ་མེ་ཆེ་ད། ན་ག་སྡོམ་པ་ཞུ་སུ་སེ་སྡོམ་པ་ཡང་མུ་ཟོ་རྒྱུ་མི་ཆེ་ད། ཨི་ཅེ་སྡོམ་པ་ནོ་ཡིན་ན་དཔེར་ན་གྲྭ་པ་ཅི་ཅི་ལན་དུ་གྲོབ་ཏུ་དེ་གྲྭ་པ་ཅོ་སུ་ཡིན་ན་ཨེ་ཅེ་བྲན་ག་གོ་སུ་མ་ཆེ། བེ་ཏག་ཏག་སྡོམ་པ་ཆེ་གེ་དུ་བ། ཨི་ཙི་མ་ཚ་ཚོ་ལེ་ཐི་དི་ཆེ་གསོ་སྦྱོང་ར་གོ་སུམ། ཨི་ཅི་ཅེ་ཆེ་ཟླ་བ་དྲུག་པ་ཚེས་10ལི་སྤྱི་ལན་གཅིག་རོ་ཆེ་དབྱར་ཁས་ལེན་ཉིད་དུ་ཞུ་དུམ། ཐོར་ཚུགས་མེ་ཕེ་པོ་ཡ་ཡ། དབྱར་ཁས་ལེན་ཡ། ཏའུ་ཀ་ཟླ་བ་སྡོམ་པ་སྟོང་ཆེན་ཆེ་མར་གུ་རུ་དུམ་དབྱར་ག་དབྱར་ཉིད་དུམ། ཨོ་ཨི་གསུམ་ཆེ་ཤ་གཞི་གསུམ་ཆོ་ག་ཉིད་དུམ། སྟོང་དབང་རྫོང་ཁོངས་ནས་ང་དྲི་སྲིད་ནས་ང་ང་དང་གཞི་གསུམ་ཆོ་ག་ནས་མཁན་དགེ་འདུན་སྡེ་ནས་ལི་མི་ནུམ། སྟོང་དབང་གྲྭ་ཚང་། འཇམ་དབྱངས་ཆོས་ཕུང་གླིང་། བམ་དེ་ལ། ཨ་ནི། ཀ་མི་ཌི་སི་ནས་ང་ཐི་ཡིན། འུ་དེར་ཆ་མ་ནུ་ཙག་དེ་མི་མོ་ད། འུ་མྱོང་བཟོ་སི། སྲུང་སྐྱོབ་ཡག་གོ་སྲུང་ནོ་མོ། སྡོམ་པ་སྲུང་གོ་སྲུང་ནོ་མོ། ཨི་སྡོམ་པ་ཉམས། ཆོ་ལོང་ཆོ་ལོང་ཤོང་ན། དེར་ཆ་མ་ནུ་ལུང་པ་དེ་ང་བྱིན་རླབས་ཉམས་གེ་དུ་མོ། ནེ་ཡ་མུ་གེ་རོ་དུ་མོ། འུ་སྡོམ་པ་སྲུང་མཁན་རྣམ་དག་དེ་སྲུང་གོ་ཡིན་ཁྲིམས་ཡིན་ན། ལུང་པ་དེ་ང་དེར་ཆ་མ་ནུ་བྱིན་རླབས་རོ་དུ་ཡིན་པོ། ཨི་ཆར་གཞི་གསུམ་ཆོ་ག་ཉེ་དགེ་འདུན་ཨི་ཆར་དགེ་འདུན་ཉེ་དུ་མོ། པའི་ལེའུ་དེའི་རྒྱན་སྒྲ་ཆད་རྒྱན་ནུས་དེ་ཀ་ཨེ་ནི། དགེ་འདུན་མི་ཉན་ཡིན། བླ་མ་སྒྲུབ་པ་ཀུན་ལས་གསུངས་མེད། གོ་རི་རི་ཐམས་ཅད་ཆོས་པ་ཡིན་ན། ཡ་ཨ་ཡུ་ཡའི་ཆོས་པ་ཡིན་ནག་དེ་ཉག་ས། གོ་རྒྱུ་མཐོང་དུམ། ལུས་དམར་དམར་ཐམས་ཅད་ཨ་ནི་ཆོས་པ་ཡིན་ན། ཁ་ཤས་ཡའི་ཆོས་པ་ཡིན་ནག་དེ་ཉག་ཨུད་གོ་རྒྱུ་མཐོང་དུམ་ད། ཨུད་མྱོང་ཚོར་སེ་ཁྱེད་ནུ་ཡག་གོ་སོང་། ད་དཔེར་ན། ཡུལ་དགོན་པའི་ཐད་ཀ་ཨ་ནི་དཔེ་གྲྭ་ཆས་རྒྱན། བུ་ཚ་ཅིབ་ལི་ཅི་ན་དེ་བཅོས་ཉེ་བོ་ཡིན་ན། ང་དང་མི་ཡུལ་པ་རྣམ་པ་གི་འདུམ་ད། ད་དགེ་འདུན་ཉན་ས་གྲྭ་ཚང་ཉན་མེད་ཐོག་དུམ། ཨེ་ཅེ་ཨེ་ནི། བེ་ཤ་དོ་མོ་ནོ་མོ་བསམ་ཡར། ཡར་ཕུལ་དུམ། སྡོམ་པ་ཆེ་མི་ཡ། ཡར་ཕུལ་ཡོད་ཅི་ཡོ་ཟ་མཁན་ཅི་སྡོམ་པ་མི་ནུམ་ད། ཨེ་ཅག་པ་ཡོ་ཟ་མཁན་བ་ཅི་ཡར་ཆ་མི་ནུ་དེ་སྡིག་པོ་ནུམ་ད། ཨི་ཙི་མ་ཚ་ཏུ་ཨི་དེབ་ཁ་སྦྱིན་བདག་མྱོང་ཚོར་ཤར་ཨ་ནི། སི་ལ་སྟངས་འཛིན་ཡག་མཁན་སྟངས་འཛིན་ཉིད་དུ་བ་ད། ཨི་དེབ་ཆ་མ་ཆེན་ནི་ཟེར་ར་ནོ་མེད་ད། མ་ཆེན་ཡིན་པོར་ཨི་ཀ་གོ་ཁྲི་ནོ་མུར་སྡོམ་པ་མི་ནུ་མེད་པ་མྱོང་ཚོར། ཡར་ཆ་མི་ནུ། སྡིག་པོ་ནོ་ཡིན་ད། སྐོར་བྱེད་ཀྱི། ཨི་ཅིག་ད། ཨི་གནས་ཆོས་སྡོམ་པ་ནན་མཁན་ཐིག་ནས་ན། བེ་ནང་ཤ། སྡིག་པོ་མི་ནུམ་ད། བེ་མི་ནང་མི་མང་སེ་ཡར་སྡོམ་པ་ནོ་བསམ་ཡར་མི་ཡར་ཕུ་ཡུ་ཅི་བེ་ཤ་ཏག་ཏག་མེན་སྡོམ་པ་ནོ་མེ་མི་ནུམ། ཨི་གཞན་པ་བ་མྱོང་བཟོ་ཤར་ད། ཨ་ནི་སྡིག་པོ་ནོ་ཡིན། གླང་ཐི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 ། སྟོན་པ་ཡ་ཕེར་གེ་དུམ་ད་ནུ་ཕེ་ལ་གེ་དུམ། འུ་ཏང་ཉོང་ཚོ་ང་ཏང་ངའི་ཞུ་དགོས་སོ་རྒྱུ་མཚན་ང་ཏང་ཀན་གོ་སུམ་པ་སམ་ལུམ་པ་ནས་ང་ཨིཤ་ངས་དེ་ཞུས་དུ། ཡོངས་རྫོགས་སི་ཀ་ནུ་ཡག་གོ་སུམ་དང་། ཨ་ནི་གྲྭ་པ་དེ་གཙོ་བོ་ཡིན་ནས་གཙོ་བོ་གཙོ་བོའི་གོ་ཆོད་དུ་ཏག་ཏག་ལུང་པ་ལ་ཡ། ཨ་ནི་མཆོད་པའི་ཡུལ་དུ་གལ་ཡུལ་དེ། མཚན་ལྡན་དེ་མཚན་ཉིད་ཚང་བོ་དེ་ཡག་གོ་སུ་ཡིན། ཡིད་མེད་ནས་ཡ་ཡི་མུ་ནུ་ཡིན་པར། ཨ་ནི་རང་ཕོངས་གཞན་ཕོངས་ཉེ་ལས་དེ་རེད་དུ་མུར། ཨེ་ཡོངས་རྫོགས་སི་ཁྱོད་ནི་གནང་གོ་སུམ།